ཉེ་ཆར་ལྷོ་ཕྱོགས་ནས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ཅིག་ལ་གཞི་རིམ་དར་ནག་མི་མང་གིས་ངོ་རྒོལ་བྱས་ནས་ཀྱི་ངོ་རྒོལ་བྱས་པའི་སྐབས་དེ་བ་ལ་ཡིན་པ་ཡིན་ན། ཁོ་རང་ཚོས་ངོ་རྒོལ་བྱས་པ་དེ་ཆོག་མཆན་མེད་ནས་ཀྱི་ངོ་རྒོལ་བྱས་པ་རེད། དེ་འདྲ་ཡིན་པ་སོང་ཙང་ཁྲིམས་འགལ་རེད་ཟེར་ནས་ཀྱི་རྒྱ་གར་ཉེན་རྟོག་པ་གིས་ངོས་འཛིན་བྱས་བཞག་ད་ག་ནང་བཞིན་དུ་ས་གནས་ཀྱི་སྐུ་ངོ་ཡིན་པ་ཡིན་ན་ཡང་ཁོ་རང་ཚོས་ངོ་རྒོལ་བྱེད་སྟངས་དེ་འགྲིག་གི་མི་འདུག་ཁོ་རང་ཚོ་ལ་ནོར་འཁྲུལ་འདུག་ཟེར་ནས་ཀྱི་ས་གནས་ཀྱི་འགོ་འཛིན་ཡིན་པ་ཡིན་ནའང་དེ་འདྲ་གི་ངོས་འཛིན་བྱས་བཞག་དེ་འདྲ་ཡིན་པ་སོང་ཙང་དཔང་རྟགས་ཀྱི་བརྙན་དང་སྒྲ་དེ་ལ་ལྟ་ནས་ཀྱི་ང་ཚོ་མར་འགྲོ་གི་ཡིན། རྣམ་པ་ཚོས་གཟིགས་རྒྱུ་གི་རེ་བ་ཡོད། ཁ་ནང་མ་ཁ་ནང་གསོས་ཟེར་ནས་གཏམ་དཔེ་ཡོད་ནང་བཞིན། ང་རང་ཚོ་ནང་ཁུལ་གྱི་རྙོག་དྲ་འཛིང་དུས་ཙམ་པ་ལ་ཡ། ཨ་ནི་དཔལ་ལྡན་ས་གནས་འགོ་འཛིན་བརྒྱུད་བྱས་ནས་ཀྱི་ཨ་ནི་རྙོག་དྲ་དེ་གཙང་མ་ཅིག་བཟོ་ཐུབ་ན་བསམ་བྱས་ནས་ང་ཚོ་དཔལ་ལྡན་ས་གནས་འགོ་འཛིན་རྩ་ལ་ང་ཚོ་འདུག་བཅར་རེད། དེ་ལས་གཞི་བཅར་བྱས་ནས་ཀྱི་ཨ་ནི་དཔལ་ལྡན་ས་གནས་འགོ་འཛིན་ངོས་ནས་ཡ་དངོས་གནས་དྲང་གནས་ཀྱི་གནད་དོན་འདི་གལ་ཆེན་པོ་ཅིག་གཟིགས་བྱས་ནས་ཀྱི་ཨ་ནི་དེའི་སང་ཉིན་ཁོ་རང་ལ་ཡ་ཨ་ནི་མོ་རང་འདུག་སྐད་བཏང་གནང་ཤག་སྐད་བཏང་བྱས་ནས་ཀྱི་དྲི་རྩད་གནང་། ང་ཚོས་ཀྱི་ཡ་ཞུ་རྒྱུ་དེ་ཁོང་ལ་རེ་གསན། མོ་རང་གིས་ད་ག་རེ་ཞུ་དགོས་ན་དེ་ཁོང་ལ་རེ་གསན། ཕྱོགས་གཉིས་ཀ་ལོ་འདུག་སེ་ཁོང་ལ་གསན་བྱས་ནས་ཨ་ནི་དེའི་སང་ཉིན་སྐོར་ལ་ཡ་ཨ་ནི་མོ་རང་ཞོགས་ཀས་སྐད་བཏང་ཤག་ང་ཚོ་ཉིན་རྒྱབ་ལ་ཡ་ཨ་ནི་ཤོག་གསུངས་སོང་། གསུངས་པ་གཞི་བཟུང་གིས་ང་ཚོ་གི་ལས་བཞི་ལྔ་ཅིག་ཏུ་བཅར་བ་ཡིན། ང་ཚོས་མི་བཞི་ལྔ་ག་ཚོད་བཅར་འོ་ཟེར་ཞུ་བ་དང་བྱས་ན། ད་ངའི་གི་མིང་འདི་ད་ལྟ་ཚོགས་གཙོའི་གི་མིང་ཅིག་ཡོད་དེ་ཡིན་པ་ཡིན་ན་གི་ང་ཚོ་ལས་དོན་ག་རེ་ཡིན་ན་ཁོ་གཞི་རིམ་མི་མང་རྒྱུན་ལས་ཀྱི་ཡིན་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་རྒྱུན་ལས་ད་ཆ་ཚང་དུ་འགྲོ་ཡོད་མ་རེད། དེ་ཡིན་པ་ཡིན་ན་བཞི་ལྔ་ཞིག་འགྲོ་དགོས་པའི་རྒྱུ་མཚན་འོ་ཐུག་ཐུག་ཡོད་དེ་ཅིག་ཞུ་ཡ་ཡིན། གཞན་ཡང་མོ་གཅིག་པུ་གི་དོན་དག་ལ་ཡ་ང་ཚོ་བཞི་ལྔ་འགྲོ་དགོས་དེ་ཡང་ཆགས་ཡོད་མ་རེད། ང་ཚོ་ཚོགས་པ་ཅན་གྱི་ཆ་ནས་ཡ་གནད་འགག་བརྗོད་པའི་ཆ་ནས་ཡ་ང་ཚོ་མི་ལྔ་འདུག་འགྲོ་ཡིན་དེ་ཞུ་ཡ་ཅིག་བྱས། དེ་ནས་ད་ཡིན་པ་ཡིན་ན་ཡ་ཅིག་སྟབས་མ་ལེགས་པ་ཞུས་ན་ད་གང་ལྟར། མདོར་བསྡུས་ཁོ་རང་ཚོའི་མི་ལྔ་དེ་ས་གནས་འགོ་འཛིན་ལས་ཁུངས་ནང་ལོགས་ལ་འགྲོ་འདུག་འགྲོ་དགོས་དེ་ཁོ་རང་ཚོའི་གཞི་རིམ་དར་ནག་མི་མང་གི་ཚོགས་པ་གི་སྐུ་ཚབ་བྱས་ནས་ཀྱི་ཕྱིན་པ་ཡིན་ཟེར་གི་འདུག་བ། གི་ཁ་ནང་མ་ཁ་ནང་གསོད་ཐུབ་ཡ་གི་ཐབས་ཤེས་འདི་མ་བྱུང་བ་རེད། ཡིན་པ་ཡིན་ན་མོ་རང་ངོས་ནས་ཡང་དང་པོ་ནས་གང་ལྟར་ཁོང་ལགས་ཀྱི་གསུང་ཡ་ལ་མོ་རང་། ཁ་ནང་གི་མ་དེ་ཡ་ཁ་ནང་གི་མ་གསོད་པ་རེད་ཟེར་ནས་ཁོ་རང་གི་ཐག་བཅད་གི་འདུག་བ། ཁ་ནང་གི་མ་དེ་ཁ་ནང་གི་གསོད་མི་བཅུག་མཁན་དེ་ཁོ་རང་ཚོ་རེད་འདུག་བ། ས་གནས་སྐུ་ངོ་གི་ཐག་བཅད་པ་གི་གནས་སྟངས་དེ་ཁོ་རང་ཚོས་ངོས་ལེན་བྱེད་མི་འདུག་བ། གང་ཡིན་ཟེར་བ་ན་ཁོ་རང་ཚོ་ཡིན་གཅིག་མིན་གཉིས་གི་དགོངས་དག་ཞུ་དགོས་ཀྱི་འདུག་དགོངས་དག་ཞུས་པ་དེ་ཡང་ས་གནས་འགོ་འཛིན་གྱི་ལས་ཤོག་སྒང་ལ་ཡི་གེ་འབྲི་དགོས་ཀྱི་འདུག་ཟེར་ནས་དེ་འདྲ་གི་དགོངས་དག་ཞུ་དགོས་ལབ་འདུག་ཡིན་པ་ཡིན་ནའང་མོ་རང་ཁོང་ཁྲོ་ཟ་ནས་ཀྱི་སྐད་ཆ་ཤོར་བ་རེད། དེ་ནི་ཀྱི་མོ་རང་གསལ་བཤད་རྒྱག་གི་ཡིན་མ་གཞི། ཁོ་རང་ཚོའི་འདོད་པ་ནང་བཞིན་དུ་བྱས་ནས་ཀྱི་དགོངས་དག་ཞུ་གི་མེད་ཟེར་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་རྒྱ་གར་ཉེན་རྟོག་པ་ལ་གཏུགས་འདུག་བ། ཁ་ནང་མི་གི་མ་དེ་ཁ་ནང་གི་གསོད་དགོས་པ་ཡིན་ན་ཡིན་གཅིག་མིན་གཉིས་གི་རྒྱ་གར་ཉེན་རྟོག་པ་ལ་འགྲོ་དགོས་ཡ་ཡོད་མ་རེད་བ། ས་གནས་སྐུ་ངོ་གི་ཐག་བཅད་པ་ཡིན་ན་འགྲིག་བསྡད་ཡོད་ད། འགྲིག་པ་ཞིག་ན་འགྲིག་བསྡད་ཡོད་ད། འགྲིག་པ་ཞིག་ཡོད་མ་རེད། རང་ངོས་ནས་ཁ་སང་དེ་མི་མང་ཚོགས་ཁང་ནང་ལོགས་ལ་ཡ་རྒྱ་མི་སོ་པ་དང་བསད་གིན་བསད་དང་ད་དེ་ཚོ་ཨ་ནི་རླུང་ལངས་བྱས་ནས་ཀྱི་ཨ་ནི་ཁ་ནས་ཤོར་བ་རེད་ཟེར་ཏེ་དགོངས་སེལ་ཞུ་གི་འདུག་དགོངས་དག་ཞུ་གི་འདུག་ཡིན་པ་ཡིན་ན་ད་འདི་ཁ་ནས་ཞུ་བ་ཙམ་གྱིས་འགྲིག་གི་མ་རེད། ང་ཚོ་ལ་ཡིག་ཐོག་ནས་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་གང་ལྟར་དཔལ་ལྡན་ས་གནས་འགོ་འཛིན་བརྒྱུད་བྱས་ནས་ཀྱི་ང་ཚོ་ཐག་གཅོད་དེ་ལས་དོན་འདི་འགྲུབ་ཡོད་མ་རེད། འདི་མ་འགྲུབ་དུས་ང་ཚོ་ཡང་བསྐྱར་ཚོགས་འདུ་ཐོག་ང་ཚོ་གོ་བསྡུར་བྱས། འཆམ་མཐུན་དང་ནི་དེ་འདྲའི་བཟོས་དེ་ངའི་ལས་འགན་དེ་ལ་སོང་ནི་སྐུ་མཁྱེན་ད་ཁྱེད་རང་དེ་འདྲའི་དྲ་རྒྱ་ལ་བཀྲམ་དེ་འདྲའི་རྩ་བ་ཉིད་ལ་ཆེ་རུ་མ་བཟོ་རོགས་བྱེད་ལ་སོང་ངས་འགྲིག་རེད་ལ་སོང་ངས་འགྲིག་རེད། གོ་ཁོ་ཚོ་བཙོང་ན་ཞུ་ང་སྐྱེ་ཐུབ་ད་ལས་ར་ཞུ་སྐྱེ་མ་ཐུབ་བ་སྐྱེ་ག་མ་རེད་ལས་ར། ད་ཡིན་ན་ཡང་ནི་གོང་ལ་ཁྱེད་རང་གིས་ག་རེ་གསུངས་པ་དེ་ནི་ངེད་ཀྱིས་འོ་ལག་ལེན་བསྟར་དགོས་ནི་ངས་དེ་མ་བྱེད་དགོས་ལས་ར་ནི་སྤྱིར་བཏང་ག་རེ་བཤད་པ་དེ་ངས་རླུང་ལངས་ནས་བཤད་རྒྱུ་ཡིན་མ་གཏོགས་དེ་འདྲའི་ཁོང་ཚོ་རྒྱ་མི་ཕོག་ཟ་གི་ཡོད་མེད་ངས་ཧ་གོ་མེད་ལས། བྱེད་སྟངས་དེ་ཚོ་ལ་ལྟ་ནས་ངེད་ཀྱིས་ཨ་ནི་རྒྱ་མི་སོ་པ་དང་རྒྱ་མི་ཕོག་ཟ་མཁན་ད་ལྟ་དེ་འདྲའི་ངས་ལབ་ཐག་ཆོད་ལབ་ཡིན་ལས་ར། ཨ་ནི་ད་འདི་ཁྱེད་རང་ནི་ཡིག་ཐོག་ལ་ཕབ་ནས་ནི་སྤྲད་ཐུབ་ས་རེད་ལ་ཨ་ནི་འགྲིག་རེད། དེ་ད་ངས་སྤྲད་དགོས་ལས་ར། ཨ་རྙོག་དྲ་མ་བྱུང་ན་བསམ་སོང་ཡ། བྱས་ཙང་ཡིག་ཐོག་ལ་ཕབ་ནས་གི་གི་མ་སྤྲད་གི་ཡིན། གང་ཡིན་ཟེར་བ་ན་མོ་རང་ཁོང་ཁྲོ་ཟ་ནས་གི་ཁ་ནས་དེ་འདྲ་ཤོར་སོང་ཟེར། ཡིག་ཐོག་ནས་གི་མ་སྤྲད་གི་ཡིན་ལབ་འདུག་ཡིན་པ་ཡིན་ནའང་ད་ལྟ་འདི་གཞི་རིམ་དར་ནག་མི་མང་གི་ས་གནས་ཀྱི་ཚོགས་གཙོ་དེ་གི་ཡིག་ཐོག་ནས་གི་སྤྲད་གི་མི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱ་གར་གི་ཉེན་རྟོག་པ་ལ་གཏུགས་ཡིན་ཟེར་གི་འདུག་ད་ཁོ་གཉིས་ཀྱི་ནང་ལོགས་གི་སུ་བདེན་པ་ཡིན་གྱི་ཡོད་རེད། ཀུན་ལགས་ཀྱིས་གསུང་ཡ་ལ། ཨ་ནི་མོ་རང་ངོས་ནས་ཁ་སང་དེ་མི་མང་ཚོགས་ཁང་ནང་ལོགས་ལ་ཡ་རྒྱ་མི་སོ་པ་དང་བསད་གིན་བསད་དང་ད་དེ་ཚོ་ཨ་ནི་རླུང་ལངས་བྱས་ནས་ཀྱི་ཨ་ནི་ཁ་ནས་ཤོར་བ་རེད་ཟེར་ཏེ་དགོངས་སེལ་ཞུ་གི་འདུག་དགོངས་དག་ཞུ་གི་འདུག་ ཡིན་པ་ཡིན་ན་ད་འདི་ཁ་ནས་ཞུ་བ་ཙམ་གྱིས་འགྲིག་གི་མ་རེད། ང་ཚོ་ལ་ཡིག་ཐོག་ནས་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་གང་ལྟར་དཔལ་ལྡན་ས་གནས་འགོ་འཛིན་བརྒྱུད་བྱས་ནས་ཀྱི་ང་ཚོ་ཐག་གཅོད་དེ། བྱས་ཙང་། ཡིག་ཐོག་ནས་གི་མ་སྤྲད་ཡ་ཚེ་རིང་མོ་རང་གི་ཁས་ལེན་འདུག་ཁས་ལེན་པ་ཙམ་ཙམ་མ་ཟད་ས་གནས་འགོ་འཛིན་གི་ག་རེ་གསུངས་པ་ཡིན་ན་ཡང་ཉན་གི་ཡིན་ཟེར་ནས་གི་མོ་རང་གི་ཁས་ལེན་བྱས་འདུག་ཡིན་པ་ཡིན་ན་ཡང་ས་གནས་འགོ་འཛིན་གི་ཁ་ལག་མ་ཉན་མཁན་དང་ས་གནས་འགོ་འཛིན་གི་སྐྱུག་མི་ཤེས་མཁན་དེ་ད་ལྟ་དེ་གཞི་རིམ་ད་ན་མོ་ཆགས་འདུག་གཞི་རིམ་མི་མང་ཟེར་ཡ་དེ་ཆགས་འདུག་ཁོ་རང་ཚོས་ས་གནས་འགོ་འཛིན་གྱི་ཁ་ལག་ཉན་ཡོད་མ་རེད། མི་ཉན་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁོ་རང་ཚོའི་འདོད་པ་ལྟར་དུ་བརྒྱ་ཆ་100ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་རྒྱ་གར་ཉེན་རྟོག་པ་ལ་གཏུགས་ཡོད་རེད། ངའི་མིང་འདི་དེ་སུ་རེད་ཟེར་བ་ཡིན་ན་མིང་འདི་བཀའ་བརྒྱུད་ཟེར་དེ་རེད། ད་མི་འདི་གཏེར་དཔོན་ཞེ་པོ་ཅིག་རེད་འདུག་དཔེ་དེ་ངོ་རྒོལ་བྱེད་ཡ་དང་ཡིག་ཆ་ཡ་དེ་འདྲ་ཅིག་གི་ཕུལ་ཡ་གི་ཆོག་མཆན་མེད་པ་ཡིན་ན་ཡང་། ཚོགས་འདུ་ཚོགས་པའི་སྐབས་དུ་ལ་ཡིན་པ་ཡིན་ན་བར་ཆད་བཏང་ནས་གི་དེ་ནས་ཡ། ཡིག་ཆ་དེ་ཕུལ། ཡིག་ཆ་ཕུལ་བ་ཙམ་ཞིག་མ་ཟད་དེ་ནས་དཔེ་དེ་མའིག་སྒང་འགྲོ་ནས་གི་མ་གཏམ་བཤད་བྱེད་གི་འདུག་བཙན་དབང་སྒང་ནས་གི་ཁོ་ད་མ་རབས་ཞེ་པོ་ཅིག་རེད་ཤག་བཙན་ཁྲིད་ཞུས་ཆོག་གི། ང་རང་མང་དུ་བཙན་ཁྲིད་ཞུས་ཨ་ནི་སྙན་ཞུ་ཕུལ་མི་བཙན་ཁྲིད། དང་ཡིག་ཆ་ཡ་དེ་འདྲ་ཅིག་གི་ཕུལ་ཡ་གི་ཆོག་མཆན་མེད་པ་ཡིན་ན་ཡང་། ཚོགས་འདུ་ཚོགས་པའི་སྐབས་དུ་ལ་ཡིན་པ་ཡིན་ན་བར་ཆད་བཏང་ནས་གི་དེ་ནས་ཡ། ཡིག་ཆ་དེ་ཕུལ། ཡིག་ཆ་ཕུལ་བ་ཙམ་ཞིག་མ་ཟད་དེ་ནས་དཔེ་དེ་མའིག་སྒང་འགྲོ་ནས་གི་མ་གཏམ་བཤད་བྱེད་གི་འདུག་བཙན་དབང་སྒང་ནས་གི་ཁོ་ད་མ་རབས་ཞེ་པོ་ཅིག་རེད་ཤག་ཁོའི་མིང་ལ་བཀའ་བརྒྱུད་ལབ་གི་འདུག་བཀའ་བརྒྱུད། ཤོར་བ་རེད་དེ། དགོངས་སེལ་ཞུ་གི་འདུག་དགོངས་དག་ཞུ་གི་འདུག་ཡིན་པ་ཡིན་ན་ད་འདི་ཁ་ནས་ཞུ་བ་ཙམ་གྱིས་འགྲིག་གི་མ་རེད། ང་ཚོ་ལ་ཡིག་ཐོག་ནས་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་གང་ལྟར། དཔལ་ལྡན་ས་གནས་འགོ་འཛིན་བརྒྱུད་བྱས་ནས་ཀྱི་ང་ཚོ་ཐག་གཅོད་འདི། ལས་དོན་འདི་གྲུབ་ཡོད་མ་རེད། ཚེ་རིང་གི་ཡིག་ཐོག་ནས་གི་མ་སྤྲད་གི་ཡིན། མ་འོངས་པ་འཁྲུག་པ་རྒྱག་གི་མེད། ངས་མ་གི་སྐད་ཆ་བཤད་པ་དེ་ཚོ་ཁོང་ཁྲོ་ཟ་ནས་གི་ཁ་ནང་ནས་གི་ཤོར་སོང་ཟེར་ནས་གི་མོ་རང་གི་སྐད་ཆ་བཤད་འདུག་བ། ད་ཡིག་ཐོག་ནས་གི་མ་སྤྲད་གི་ཡིན་ལབ་འདུག་བ། ཁོ་རང་ཚོ་ལ་ཡིག་ཐོག་ནས་གི་བྲིས་པ་དེ་འགྲིག་གི་མི་འདུག་བ། དང་དབུས་གི་ཁོ་རང་ཚོ་ལ་བི་ཌི་ཡོ་བཟོས་ནས་གི་བརྙན་གི་ལམ་ནས་གི་དགོངས་དག་ཞུ་དགོས་འདུག་བ། ད་ད་ལྟ་ཁོ་རང་ཚོ་དེ་ཡིག་ཐོག་ནས་གི་འགྲིག་གི་མི་འདུག་ལབ་གི་འདུག་ད་རྫུན་མ་རེད་འདུག་ཡིག་ཐོག་ནས་གི་བྲིས་པ་ཡིན་ནའང་ཁོ་རང་ཚོའི་འདོད་པ་ལྟར་དུ་འགྲིག་གི་མི་འདུག་གང་ཡིན་ཟེར་བ་ན་ཁོང་ཁྲོ་ཟ་ནས་གི་ཚིག་དེ་ཤོར་སོང་། ཡིན་པ་ཡིན་ནའང་ཁོ་རང་ཚོ་ལས་ཀ་ལས་སྟངས་དེ་རྒྱ་མིའི་ལས་སྟངས་ཤེས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱ་མི་ལ་དགོས་ཡ་དེ་རེད་ཤག་དེ་འདྲ་ཡིན་པ་སོང་ཙང་མོ་རང་བ་རྒྱ་ཆུ་ལབ་པ་ཡིན་ཟེར་ནས་གི་དེ་འདྲ་ཞིག་གསལ་བཤད་བྱས་འདུག་དེ་འདྲ་ཞིག་གསལ་བཤད་བྱས་པ་ཡིན་ན་དེ་ནི་ཁོ་རང་ཚོ་ནང་འགྲོ་གི་མི་འདུག་འོ་དེ་འདྲ་ཞིག་ནི་ཁོ་རང་ཚོའི་འདོད་པ་མ་ཡོད་པའི་དབང་གིས་རྒྱ་གར་གྱི་ཉེན་རྟོག་པ་ལ་གཏུག་རྒྱུ་རེད་མ་གཞི་གཞན་པ་གྲོགས་མོ་ཁོ་ན་ག་གོ་ཅི་རེད་མི་འདུག་ཨ་ནི་ད་འདི་ཁྱེད་རང་ནི་ཡིག་ཐོག་ལ་ཕབ་ནས་ནི་སྤྲད་ཐུབ་ས་རེད་ལབ་སོང་། ཨ་ནི་འགྲིག་རེད། དེ་ད་ངས་སྤྲད་དགོས་ནས་ར། ཨ་རྙོག་དྲ་མ་བྱུང་ན་བསམ་སོང་ཡ། ད་ཁོ་རང་ཤེས་ཀྱི་འདུག་ཞེ་པོ་ཅིག་ཡག་ཐོག་དང་། ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ད་གང་ལྟར་ལངས་ཕྱོགས་མཐུན་དང་མ་མཐུན་དང་ག་རེ་ཡོད་ན་མེད་ན་གང་ལྟར་ཆོས་ཕྱོགས་ཀྱི་བསམ་བློ་བཏང་ན་གི་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཡ་ཨ་ནི་གཞན་ལ་ཡ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་དང་དེ་འདྲས་ཀྱི་ཐོག་ལ་ད་ང་ཚོ་བཟོད་བསྲན་ཞེ་པོ་ཅིག་བཟོད་བསྲན་ག་གོ་ཅི་ཤེས་མི་འདུག་བ། བཟོད་བསྲན་ཤེས་པ་ཡིན་ན་ས་གནས་འགོ་འཛིན་གྱི་ཐག་བཅད་པ་དེ་ཉན་དགོས་རེད་བ། མ་ཉན་པ་ཞིག་ནི་གི་རྒྱ་གར་ཉེན་རྟོག་པ་འཁྲིས་ལ་འགྲོ་འདུག་བ། རྒྱ་གར་ཉེན་རྟོག་པ་གི་ཁྱེད་རང་ཚོའི་སྒང་ལ་བཀའ་བཀྱོན་རོ་འདྲ་བོ་ཅིག་བཏང་འདུག་བ། གང་ཡིན་ཟེར་བ་ཡིན་ན་ཁྱེད་རང་ཚོའི་ཆོག་མཆན་མེད་ནི་གི་ངོ་རྒོལ་བྱས་པ་དེ་འགྲིག་གི་ཡོད་མ་རེད། མ་འོངས་པ་དེ་འདྲ་རྩ་བ་ཉིད་གི་བྱེད་མི་ཆོག་ཟེར་ནི་གི་རྒྱ་གར་ཉེན་རྟོག་པ་གི་བཀའ་བཀྱོན་བཏང་འདུག་བ། དེ་ཚོ་ཕྱི་ལོགས་ལ་རྩ་བ་ཉིད་ནས་བསྒྲགས་གི་ཡོད་མ་རེད། ད་ལྟ་ང་ཚོ་མི་རིགས་གཅིག་པ་ཡིན་པ་དང་དེ་ནས་གཞན་ལ་ཕན་མ་ཐོགས་པ་ཡིན་ནའང་གནོད་མ་སྐྱེལ་བ་དེ་འདྲ་གི་སྒང་ནས་སྐད་ཆ་བཤད་གི་འདུག་བ། གནོད་སྐྱེལ་ཉན་གི་མ་རེད་ཟེར་གི། རྫུན་མ་རྫུན་རྐྱང་རེད། བཟོད་སྒོམ་རྩ་བ་ཉིད་ནས་མེད་ནས། དེ་ནས་རྒྱ་གར་ལ་གཏུགས་ཡོད་རེད། རྒྱ་གར་ཉེན་རྟོག་པ་ག་རེ་སྐད་ཆ་བཤད་པ་ཡིན་ནའང་ཁོ་རང་ཚོ་ཉན་གི་འདུག་བ། མི་ཉན་རང་ཉན་རེད། རྒྱ་གར་ཉེན་རྟོག་པ་ལ་ངོ་རྒོལ་བྱེད་ཡ་དང་རྒྱ་གར་ཉེན་རྟོག་པ་གི་ཐག་གཅོད་ལ་ཁས་མི་ལེན་པ་གི་སྤོབས་པ་མི་འདུག་བ། ཡིན་པ་ཡིན་ནའང་བོད་པ་ནང་ཁུལ་ད་ས་གནས་འགོ་འཛིན་ན་འདྲ་གི་འདུག་སྤྱི་འཐུས་ན་འདྲ་གི་འདུག་དེ་ཚོ་ལ་ཁོ་རང་ཚོ་ཞེ་པོ་དཔའ་བོ་རེད་འདུག་བ། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་300གི་ནང་ལོགས་ནས་གི་སྲིད་ཐག་བཅད་པ་ཡིན་ན་ཁོ་རང་ཚོ་ངོ་རྒོལ་བྱེད་ལ་ དཔེ་དེ་ཚེ་ནོར་ཁོ་རང་མི་འདུག་ཨ། ཡིན་པ་ཡིན་ནའང་རྒྱ་གར་ལ་དྲག་གི་ཡོད་རེད། ཁྲིམས་གཅོད་པ་མ་པིན་ཇུ་ཇུ་དེ་འདྲ་ཡིན་པ་ཡིན་ན་ཁོ་རང་ཚོ་བཙན་དབང་སྒོ་ནས་ཡར་ཁྲིད་ནས་ཡོང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ལ་དེ་འདྲ་གི་མཐོང་ཆུང་བྱེད་ཐུབ་ཀྱི་ཡོད་རེད། ད་རྒྱ་གར་གི་ཉེན་རྟོག་པ་ལ་བཀའ་བཀོད་ཅིག་ལབ་ཕོད་ཀྱི་མི་འདུག་རྒྱ་གར་ཉེན་རྟོག་པ་ད་ག་རེ་བྱེད་པ་ཡིན་ནའང་ལགས་སོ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 ་ཟེར་ནས་གི་ངོས་ལེན་བྱེད་འདུག་ད་ལྟ་ཡང་བཟོད་སྒོམ་ཞེ་པོ་ཅིག་སྒོམ་གི་ཡོད། ནང་ཁུལ་ལ་བཟོད་པ་ཞེ་པོ་སྒོམ་གི་ཡོད་ཟེར་གི་དེ་འདྲ་མ་རེད་པ། ཚེ་རིང་གི་བཀའ་མོལ་ཏག་ཏག་གསུང་གི་འདུག་ས་གནས་འགོ་འཛིན་གྱི་ཐག་ག་རེ་བྱས་པ་ཡིན་ནའང་དེ་ངོས་ལེན་བྱེད་ཀྱི་ཡིན་ཟེར་གི་འདུག་སོ་སོ་གི་ས་གནས་འགོ་འཛིན་ལ་སོ་སོ་གི་རིན་ཐང་སྤྲད་ནས་གི་ངོས་ལེན་བྱ་གི་འདུག་ཡིན་པ་ཡིན་ནའང་ད་ལྟ་དེ་གཞི་རིམ་དར་ནག་གི་ཁ་ནས་གི་བོད་པ་གི་རྩ་དོན་དང་བོད་མིའི་སྒྲིག་འཛུགས་གི་ཁ་ལ་རྒྱ་རྐྱང་རྐྱང་གསུང་གི་ཡོད་རེད། ཡིན་པ་ཡིན་ནའང་གཏོང་གི་ཡོད་ཀྱི་ལག་ལེན་བསྟར་བའི་སྐབས་དུ་ལ་ཡིན་པ་ཡིན་ན་དཔེ་དེ་ངེས་ཚིག་དཔེ་དེ་སྡུག་ཤོས་རེད་བ། རྫུན་མ་རྫུན་རྐྱང་རེད་དོ། དཔེ་མ་རེད། ཅིག་བྱས་ཀྱི་ནས་ད་གང་ལྟར་ཅིག་ཡང་བསྐྱར་དཔལ་ལྡན་ས་གནས་འགོ་འཛིན་དང་ད་ག་ནང་བཞིན་པའི་ཚེ་རིང་མོ་རང་ངོས་ནས་ཡང་ང་ཚོ་ལ་ཡང་སྐད་ཅིག་བཏང་ན་བསམ་བྱས་ནས་ཀྱི་ང་ཚོ་འདུག་སེ་རེ་བ་བཅངས་པ་ཡིན། གང་ཡིན་ཟེར་ན་ནང་ཁུལ་ལ་ཡང་ཅིག་འགྲིག་ཐབས་བྱུང་སོང་ན་སྐབས་དེ་ཡག་ཤོས་རེད་བ། ཡིན་པ་ཡིན་ན་ཡང་ད་ཉི་མ་གཅིག་སྒུག་གཉིས་སྒུག་མེད་དུས་ཙམ་པ་ལ་ཡང་ང་ཚོས་ཀྱི་ད་ཨ་ཆེ་འུ་ཐུག་ནས་ད་ལྟ་པུ་ལིས་ལ་ཀམ་པི་ལེན་སྤྲད་དགོས་རྒྱུ་མཚན་འདུག་ཆགས་སོང་ཟེར་གྱི་ཅིག་ཡང་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ཞུ་ཡ་དང་། འདི་ནས་ང་ཚོ་པུ་ལིས་ལ་ཀམ་པི་ལེན། ས་གནས་འགོ་འཛིན་གྱི་ཐག་བཅད་པ་དེ་ཁྱེད་རང་ཚོས་ངོས་ལེན་བྱེད་མི་འདུག་དེ་ནས་སྐད་ག་ཚོད་བཏང་པ་ཡིན་ནའང་ཁྱེད་རང་ཚོའི་འདོད་པ་ལྟར་དུ་100%གི་མ་འགྲོ་བ་ཡིན་ན། ཁྱེད་རང་ཚོས་ས་གནས་འགོ་འཛིན་གྱི་ཐག་བཅད་པ་ལ་ངོས་ལེན་མི་འདུག་དེ་འདྲ་ཡིན་པ་སོང་ཙང་ས་གནས་འགོ་འཛིན་གྱིས་ཁྱེད་རང་ཚོས་སྐད་100བཏང་པ་ཡིན་ནའང་གྲུབ་འབྲས་གཅིག་པ་རེད་འདུག་ས་གནས་འགོ་འཛིན་གྱི་ཐག་བཅད་པ་དེ་ཁྱེད་རང་ཚོས་ངོས་ལེན་མི་འདུག་དེ་ནས་ང་ཚོ་ཨ་ཆེ་ནས་འུ་ཐུག་ནས་རྒྱ་གར་གྱི་ཉེན་རྟོག་པ་ལ་སྙན་ཞུ་ཕུལ་ཡ་ཡིན་ཟེར་གྱི་འདུག་དེ་ཚོ་ཧ་ཅང་མ་རེད་ད། ཁྱེད་རང་ཚོ་འུ་ཐུག་ཡོད་མ་རེད། ཁྱེད་རང་ཚོ་ཅ་ལག་ཤོར་རྒྱུ་རེད། པུ་ལིས་སྤྲད་བྱས་ནས་ཀྱི་པུ་ལིས་ངོས་ནས་ཡང་ཅིག་དངོས་གནས་དྲང་གནས་ང་ཚོ་གི་ད་ལྟ་ལས་འགུལ་ཟེར་ན་ད་གང་ལྟར་སྤྱི་འཐུས་རྣམ་པ་གཉིས་ལ་ཡང་མ་འདོད་པའི་རྣམ་པ་བསྟན་པ་དང་གང་ལྟར་དེ་ཚོ་ཚང་མ་ལ་ཅིག་རྒྱབ་སྐྱོར་འདུག་སེ་གནང་གི་འདུག་བཤད་དུས་ག་ལ་ད་འོ་དེ་བཤད་དུས། རྫུན་མ་རེད་ད། སྤྱི་འཐུས་རྣམ་པ་དེ་ཚོ་ལ་མ་འདོད་པའི་རྣམ་འགྱུར་བསྟན་པ་ད་ཁོ་རང་ཚོ་འགོ་ཁྲིད་པ་དེ་ལ་རྒྱབ་སྐྱོར་གནང་གི་འདུག་ཟེར་གི་འདུག་རྫུན་མ་རྫུན་རྐྱང་རེད་ད། རྫུན་མ་རྫུན་རྐྱང་། ད་ལྟ་ཚེ་རིང་གི་རྫུན་མ་ཡིན་པ་དངོས་སུ་སྐད་ཆ་བཤད་ཀྱི་ཡོད་རེད། རྒྱ་གར་གྱི་ཉེན་རྟོག་པ་ཁྱེད་རང་ཚོ་ལ་ཆོག་མཆན་མེད་ནས་གི་ངོ་རྒོལ་ཞིག་གནང་འགྲིག་གི་ཡོད་མ་རེད་ཟེར་གི་རྒྱ་གར་ཉེན་རྟོག་པ་དངོས་སུ་སྐད་ཆ་བཤད་འདུག་རྒྱབ་སྐྱོར་བྱེད་མི་འདུག་ཁོང་ཚོ་མ་གཞི་ནས་ངོ་ལོག་རྒྱག་ལ་ཨ་ནི་ཆོག་མཆན་ཁོ་རང་ཡོད་མ་རེད་ལབ་ཡིན་པ། ཆོག་མཆན་ཡོད་མ་རེད་ལབ་ས། ཆོག་མཆན་ང་ཚོ་གི་ཨ་ནི་གཞིས་ཆགས་ལས་ཁུངས་ཀྱི་གཞེན་སྐུལ་ལ་ཞུས་ཡིན་ཟེར་རོ། ཨ་ནི་ངས་གསར་རྫུན་མ་ལབ་འདུག་ལབ་ར། ཁོང་ཚོ་གཞིས་ཆགས་ལས་ཁུངས་ཀྱི་གཞེན་སྐུལ་ལ་ཞུ་དགོས་ཡོད་མ་རེད་ལབ། ཁ་སང་དང་པོ་ང་གཞིས་ཆགས་ལས་ཁུངས་ལ། ཁོ་རང་ཚོས་རྒྱ་གར་ཉེན་རྟོག་པ་ལ་མགོ་སྐོར་བཏང་ནས་གི་ང་ཚོས་གཞིས་ཆགས་ལས་ཁུངས་ཀྱི་འགོ་འཛིན་ལ་སྤྱི་འཐུས་དེ་ཚོ་ལ་ངོ་རྒོལ་བྱེད་ཡག་གི་ཆོག་མཆན་ཞུས་ཚར་ཡིན་ཟེར་ནས་གི་རྒྱ་གར་མགོ་སྐོར་གཏོང་གི་འདུག་དར་ནག་ནི་དར་ནག་རེད། ག་བ་ཡིན་ན་ཡང་མགོ་སྐོར་གཏོང་གི་འདུག་སྐད་བཏང་སོང་། སྐབས་དེ་དུས་ཁོང་ལ་ད་སྐད་ཆ་ང་ཚོ་ཚང་མ་ཌིས་ཀ་སི་བྱས་རེད། ཨ་ནི་ཁོང་ཚོ་རླུང་ལངས་ནས་ཐོན་འགྲོ་སོང་ལབ་ཡིན་པ། ཨ་ནི་ལབ་དུས་ག་ལ་ཨ་ནི་པུ་ལིས་ཀྱིས་ཨོ་དེ་འདྲ་ལབ་དུས་ག་ལ་ཨ་ནི་ཁྱོད་ཚོ་ཟེར་བ་ཨ་ནི་ག་རེ། ཁོང་སྤྱི་འཐུས་རྣམ་པ་གཉིས་ཕེབས་དུས་ག་ལ་ཨ་ནི་དེ་འདྲའི་ངོ་ལོག་རྒྱབ་བྱེད་དུས་ག་ལ་དཔེ་མ་སྲིད་སྡུག་ཅག་ད་ཁྱོད་རང་ཁྲིམས་འགལ་ད་ལ། མ་རེད་མ་རེད། འདི་ད་བོད་པ་རེད་ཟེར། མཐོང་ཆུང་ཚང་མདོག་ཁ་པོ་བཤད་སོང་། བོད་པ་ཡིན་ན་རེད་ཟེར་རོ། རྒྱ་གར་ཡིན་ན་རེད་ལབ་སོང་། བོད་པ་རེད། བོད་པ་ཡིན་པ་ཡིན་ན་བོད་པ་གི་བོད་པ་ལ་ངོ་ལོག་བྱེད་པ་དང་ངོ་རྒོལ་བྱེད་པ། བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་བྱེད་པ་ཡིན་ན་རྒྱ་གར་གཞུང་ལ་ཆོག་མཆན་ཞུ་དགོས་ཀྱི་མི་འདུག་མདོག་མདོག་སྒང་ལ་སྐད་ཆ་བཤད་ཀྱི་འདུག་དང་པོ་ཞུས་ཚར་ཡིན་ཟེར་གྱི་ཡོད་རེད། གཞུང་ལ་ཞུས་མེད་པ། ཚེ་རིང་གི་ཁོང་སྐྱེས་ལས་གཞུག་ལ། ཁོ་རང་ཚོའི་སྐད་ཡོད་མ་རེད། བོད་པ་རེད། བོད་པ་གི་སྤྱི་འཐུས་རེད། ངོ་རྒོལ་བྱེད་ན་འགྲིག་གི་ཡོད་རེད། ཆོག་མཆན་ཞུ་དགོས་ཀྱི་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་གི་མ་རེད། དེ་འདྲ་གི་བོད་པ་ནང་ཁུལ་ལ་མཐོང་ཆུང་བྱ་གི་ཡོད་རེད་ད། ད་ལྟ་འདི་ཚོགས་འདུ་ཚོགས་པའི་སྐབས་དུ་ལ་ཡིན་པ་ཡིན་ན་ཚོགས་འདུ་ཚོགས་པ་བྱས་པ་ཞིག་ནི་ཁོ་རང་ཚོས་ཡི་གེ་འདྲ་བོ་སྤྲད། ཡི་གེ་སྤྲད་ནས་འགྲོ་ན་འགྲིག་གི་ཡོད་རེད། འགྲོ་ཁ་ཉན་གི་ཡོད་མ་རེད། སྐད་ཆ་འདྲ་བོ་བཤད། ལག་པ་གནམ་བཀྱག་ཚོགས་འདུ་ལ་བར་ཆད་བཏང་ནས། ཁྲིམས་མེད་ལུགས་མེད་ཞེ་པོ་ཅིག་རེད་བ། དཀོན་མཆོག་དང་། སྤྱིར་བཏང་ངོ་རྒོལ་བྱས་ན་འགྲིག་གི་ཡོད་རེད། ཞི་བ་ངོ་རྒོལ་བྱས་ན་འགྲིག་གི་ཡོད་རེད་ད། ཡིན་པ་ཡིན་ནའང་ཞི་བ་ཡིན་ན་བཤད་ལུགས་བཤད་སྟངས་དེ་ནས་ཆོག་མཆན་ཞུ་དགོས་རེད་བ། ཆོག་མཆན་མ་ཞུས་པ་ཡིན་ན་དེ་ནས་ཚོགས་འདུ་ནས་གི་བར་ཆད་བཏང་པ་ཡིན་ན་མར་ཕུད་ནས་གི་འགྲོ་ཡ་རེད་བ། ཁོ་རང་ཚོས་འགྲོ་གི་མི་འདུག་དཔེ་དེ། ད་ལྟ་ཡང་ཅིག་ཞེ་པོ་ཞིག་བྱས་ནས་གི་ལག་པ་གནམ་ལ་བཅར་ནས་སྐད་ཆ་འདྲ་བོ་ཞེ་འདྲ་མི་འདྲ་བྱ་གི་འདུག་དཔེ་མ་རེད་པ། ཟེར། སྤྱི་འཐུས་ཨ་ནི་ས་གནས་ལ་ཕེབས་ནས་ཚོགས་འདུ་སྐབས་ལ་ལ་ཟེར། ངོ་ལོག་རྒྱག་ལ་ཆོག་མཆན་དགོས་རེད་ད་ལ། བི་ན་པར་མི་ཤན་སྐབས་ལ་ཟེར་ཡ། ཨ་ནི་ཁྱོད་རང་ཚོ་དེ་འདྲའི་ངོ་ལོག་རྒྱག་ན། ཁྱོད་རང་ཚོ་ངས་FIR་ད་བྱས་ནས་ཁྱོད་ཚོ་བཙོན་ཁང་ནང་ངས་ཁྱོད་ཚོ་སྐྱེལ་གིན་ད་ལ། ཁྱོད་སྐྱེལ་གིན་ད་ལ་ཟེར། ཁོ་ཚོ་བཙོན་ཁང་ནང་སྐྱེལ་གིན་ད་ལ། ད་དུས་ག་ལ་པུ་ལིས་ཀྱིས་བེད་ཁོ་རང་དྲང་པོ་དྲང་རྐྱང་བྱས་ནས་གསུངས་ཟེར་བ་ཡ། ཨ་ནི་ནོར་འཁྲུལ་དེ་ཁྱོད་རང་ཚོ་རེད་ཤག་ལ་ཟེར་བ། གལ་སྲིད་དེ་འདྲའི་ཨ་ནི་ངོ་ལོག་རྒྱབ་དེ་འདྲ་བྱེད་མེད་པ་རེད་བྱས་ན། ད་ལྟ་མོ་རླུང་ལངས་ཡོད་མ་རེད་ཟེར། མོ་གིས་ཨ་ནི་དེ་འདྲའི་རླུང་ལངས་ནས་སྐད་ཆ་དེ་ཚོ་ཡང་བཤད་ཡོད་མ་རེད་ལ། སྤྱིར་བཏང་རླུང་ལངས་པའི་སྐད་ཆ་དེ་ཚོ་བདག་པོ་རྒྱག་ཡ་ཡོད་མ་རེད་ཟེར། ནོར་འཁྲུལ་ཚང་མ་ཁྱོད་ཚོ་རེད་འདུག་ལ་ཟེར། དངོས་གནས་ངས་ཁྱོད་ཚོ་FIR་ད་བྱས་ནས་ཁྱོད་ཚོ་བླུག་གིན་ད་ལ་བཙོན་ཁང་ནང་ཡོད། བླུག་དགོས་ཡ་དེ་ཁྱོད་རང་ཚོ་རེད་ཤག་ལ། མ་འོངས་པ་ཁྱོད་རང་ཚོ་ཨ་ནི་ངོ་ལོག་རྒྱག་ཡ་ད་དེ་འདྲ་ཡིན་ན་ལ་ཟེར། ཆོག་མཆན་དེ་ང་ཚོ་ལ་ཞུ་དགོས་རེད་མ་གཏོགས་གཞིས་ཆགས་ལས་ཁུངས་ལ་ཞུ་ཡ་མ་རེད་ད་ལ། གཞིས་ཆགས་ལས། ད་གནད་འགག་རེད་ད། མ་འོངས་པ་སྤྱི་འཐུས་དེ་ཚོ་ལ་ངོ་རྒོལ་བྱས་པ་ཡིན་ན། ཆོག་མཆན་ཞུ་ས་དེ་ཉེན་རྟོག་ལས་ཁུངས་ལ་ཞུ་དགོས་ཀྱི་འདུག་དེ་རེད་མ་གཞི་གཞིས་ཆགས་ཀྱི་འགོ་འཛིན་ལ་ཞུ་དགོས་ཡ་མི་འདུག་གཞིས་ཆགས་ཀྱི་འགོ་འཛིན་ལ་ཞུས་ན་འགྲིག་གི་མི་འདུག་ཁོ་རང་ཚོས་རྫུན་མ་བཤད་ནས་གི་གཞིས་ཆགས་ཀྱི་འགོ་འཛིན་ལ་ཞུས་ཡོད་ཟེར་ནས་གི་རྫུན་མ་བཤད། དེ་ནས་གཞུག་ལ་དེ་ཡང་སྐུ་ཕུད་ཡོད་རེད་བ། ལས་ཁུངས་ལ་དབང་ཆ་ཡོད་མ་རེད་ལ། དེ་ཚང་མ་ཨ་ནི་ང་ཚོས་ཀྱི་འདི་བྱེད་དགོས་རེད་ལ། པུ་ལིས་ཁོ་རང་རང་གིས་གསུངས་སོང་། དངོས་གནས་པུ་ལིས་དཔོན་པོ་མཐོ་ཤོས་བྱོས་རོགས། པུ་ལིས་དཔོན་པོ་མཐོ་ཤོས་དེ་ལ་ད་ལྟ་སྐད་ཆ་དྲི་ག་འགྲོ་ལབ་ན་དངོས་གནས་འགྲོ་ཆོག་ཆོག་ཡོད་རོགས། ཨ་ནི་པུ་ལིས་ཀྱིས་ང་ལ་ལབ་ས་ར། ཨ་ནི་པུ་ལིས་དཔོན་པོ་གིས་ཨེ་འདྲ་གསུངས་ས་ར། ཨ་ནི་next time་མ་འོངས་པ་ཁྱོད་རང་ཨ་ནི་དེ་ག་རེ་འཁྲུག་པ་རྒྱག་ག་དང་དེ་འདྲས་ཁོ་ཚོས་ཨ་ནི་ངོ་ལོག་རྒྱག་པ་དང་དེ་འདྲས་བྱུང་སོང་ན། ཁྱོད་ཚོ་ང་ལ་ཀམ་པི་ལེན་བྱེད་ཤོག་ལབ་ས་ར། པུ་ལིས་ལ་ལབ་ཤོག་ཨ། པུ་ལིས་ཀྱིས་ཏག་ཏག་བཟོ་གོ། ཨ་ནི་ཁྱོད་རང་ངོས་ནས་ཨེ་འདྲས་འཁྲུག་པ་རྒྱག་དེ་འདྲས་བྱས་ན་ཡག་པོ་མ་རེད་ལབ་ས་ར། ད་ལན་འདི་བྱས་པ་རེད། རྗེས་མ་ནི་མ་འོངས་པ་ཨེ་འདྲས་མ་བྱེད་ཨ་གསུངས་ས་ར། ཨ་ནི་ཡང་བསྐྱར་ད་སང་ནས་འཁྲུག་པ་རྒྱག་གི་མེད་ལབ་ནས་ཨ་ནི་ཁྱོད་རང་ཡིག་ཐོག་སྒང་ལ་ཡི་གེ་ཅིག་བྲིས། ཨ་ནི་ཡི་གེ་ཅིག་བྲིས་ནས་ཨ་ནི་ཁྱོད་རང་འདི་བྱེད་ཤོག་ལབ་ས་ར། སའིན་ཅིག་རྒྱག་ཨ་ལབ་ས་ར། ཨ་ནི་མ་འོངས་པ་ང་འཁྲུག་པ་རྒྱག་གི་བསམ་བློ་ཁོ་རང་མེད་ལས། ཁོ་རང་ཚོ་ད་ང་ཚོ་བོད་པ་ནང་ཁུལ་རེད། བྱས་ཙང་འཁྲུག་པ་རྒྱག་གི་མེད་ཟེར་ནས་གི་སའིན་བརྒྱབ་འདུག་ངས་མ་འཁྲུག་པ་བརྒྱབ་པ་ལ་དགོངས་དག་ཞུས་པ་ཡིན། དེ་འདྲ་རྩ་བ་ནས་སྐད་ཆ་བཤད་ཀྱི་མི་འདུག་མ་འོངས་པ་འཁྲུག་པ་རྒྱག་གི་མེད་ཟེར་ནས་གི་དེ་ཁས་ལེན་བཞིན་འདུག་ད་ནི་ང་ཆེ་ཤོས་ད། ཉེན་རྟོག་པ་གི་དྲང་མོ་བཤད་ཀྱི་འདུག་དངོས་གནས་དྲང་མོ་བཤད་ཀྱི་འདུག་འདམ་གྱིས་བྲིས་སོ། ཨ་ནི་འདི་འདྲའི་ལབ་དུས་ག་ལ་ཨ་ནི་ཁོང་ལ་རླུང་ལངས་ས། ཨ་ནི་ཁོང་ལ་ཨེ་འདྲ་ཟེར་ར་ཁ་ལ་ཡོད་ཟེར་ར། ཨ་ནི་ཚེ་རིང་མོ་རང་ཨ་ནི་ཚང་མ་ཨ་ནི་ག་རེ་ཟ་ཕྱག་འཚལ་དང་བི་ཌིའོ་བཟོ་དགོས་ལབ་ན་ཁ་ལ་གོ་རེད་ལབ་སོ། ནོར་འཁྲུལ་ཚང་མ་ཁྱོད་ཚོ་ལ་ཡོད་ལབ། ཁྱེད་རང་ཚོ་ལ་ནོར་འཁྲུལ་མེད་པ་མ་རེད་ལབ། དང་པོ་འགོ་བཙུགས། བྱས་ཙང་ད་དེ་གཞི་རིམ་ལྟར་ན་རྒྱུན་ལས་ཀྱི་དེ་ཚོས་གི་ཚེ་རིང་གི་ཡིན་གཅིག་མིན་གཉིས་གི་ཕྱག་འཚལ་ནས་གི་དགོངས་དག་ཐུགས་དྲན་བྱས་ནས་གི་བི་ཌིའོ་བཟོ་དགོས་འདུག་ལབ་དོ། དེ་ས་གནས་འགོ་འཛིན་གི་ངོས་ལེན་བྱེད་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོའི་འདོད་པ་མ་ཚིམ་པ་ཡིན་གི་རྒྱ་གར་གི་ཉེན་རྟོག་པ་ལ་ཞུས་འདུག་རྒྱ་གར་ཉེན་རྟོག་པ་གི་ད་བི་ཌིའོ་བཟོ་ཡ་ག་གོ་ཅི་མི་འདུག་མ་འོངས་པ་འཁྲུག་པ་རྒྱག་གི་མེད་ཟེར་ནས་གི་ད་ལྟ་དེ་ཡི་གེ་ཞིག་བྲིས་འདུག་དེ་ལ་དགོས་ཀྱི་རེད་བ། དེ་ལ་མ་བྱས་གཞན་པ་ག་གོ་ཅི་མི་འདུག་དེ་ནས་ཁོ་རང་ཚོའི་ལ་ཡིན་པ་ཡིན་ནའང་ཉེན་བརྡ་བཏང་ནས་གི་མ་འོངས་པ་ངོ་རྒོལ་བྱས་པ་ཡིན་ན་ཆོག་མཆན་མེད་ནས་གི་སྤྱི་འཐུས་ལ་ངོ་རྒོལ་བྱེད་ཆོག་གི་ཡོད་མ་རེད་ཟེར་ནས་གི་དངོས་སུ་སྐད་ཆ་བཤད་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་སྔོན་མ་ངོ་རྒོལ་བྱས་པ་དེ་ཁྲིམས་འགལ་རེད་འདུག་ས་གནས་འགོ་འཛིན་ཡིན་པ་ཡིན་ནའང་ཧ་ཅང་དྲང་མོ་རེད་འདུག་ས་གནས་འགོ་འཛིན་གི་ཁྱེད་རང་ཚོ་ཡིན་པ་ཡིན་ནའང་ནོར་འཁྲུལ་ཡོད་ཨ་ཟེར། ཁོ་རང་ཚོས་ནོར་འཁྲུལ་ག་གོ་ཅི་ས་མེད་པ་དེ་འདྲ་སྒོ་ནས་གི་ཧམ་པ་ཚ་བོ་སྒོ་ནས་ཡོང་འདུག་ཁོ་རང་ཚོས་དཔེ་དེ་ཚོགས་འདུ་ལ་བར་ཆད་བཏང་ནས་གི་ངོ་རྒོལ་བྱས། ངོ་རྒོལ་བྱས་པ་དེ་ཡང་ཆོག་མཆན་མེད་ནས་གི་ངོ་རྒོལ་བྱས། ངོ་རྒོལ་བྱས་པ་ཙམ་ཙམ་མ་ཟད་ད་ལྟ་མའི་ཁི་ཁྲོད་ནས་གི་ནང་ལ་སྐད་ཆ་བཤད་ཡག་གི་ཐབས་ཤེས་བཏང་ནས་སྐད་ཆ་དེ་བཤད་སོང་། དེ་ཙམ་ཙམ་མ་ཟད་ལག་པ་གནམ་ལ་བཅར་ནས་ཞེ་པོ་བཞག་གི་འདུག་དེ་ཚོ་ཚང་མ་ཁོ་རང་ཚོའི་ནོར་འཁྲུལ་རེད་ཟེར་གི་ས་གནས་འགོ་འཛིན་གི་ངོས་འཛིན་ཡིན་འདུག་འོ་དེ་ལབ་དུས་ཡག་ལ་ཨ་ནི་ཁོང་ཚོ་རླུང་ལངས་ས། ང་ཚོ་ད་ལྟ་ཨ་བཀའ་བརྒྱུད་ལ་སྲོག་ལ་ཉེན་ཁ་ཐུག་དེ་རེད་ཟེར་རོ། ཨ་ནི་ཨ་བཀའ་བརྒྱུད་ལ་སྲོག་ཉེན་ཁ་ཐུག་དེ་རེད། མོ་གི་བསད་ཀྱི་ཡིན་ལབ་སོང་ལབ་ཅོ། མོ་གི་བསད་ཀྱི་ཡིན་ལབ་སོང་། མོ་རང་ད་བསད་ན་མ་བསད་ན་མོ་རང་གི་མི་བཏང་སྲིད་ཀྱི་རེད་ལབ་ད་དེ། སྤྱིར་བཏང་བ་བསད་ཀྱི་ཡིན་ཟེར་བ་ཡིན་ན་ཡག་པོ་མ་རེད་བ། ད་ཁོང་ཁྲོ་ཟ་ནས་གི་ཤོར་བ་ཡིན་ཟེར་ནས་གི་དེ་འདྲ་ས་ཞིག་བཞག་གི་འདུག་བ། དེར་མ་གཞི་སྤྱིར་བཏང་བ་བསད་ཀྱི་ཡིན་དེ་ཀྱི་ཡིན་ཟེར་བ་ཡིན་ན་ཅུང་ཆ་ནས་ཀྱི་ན་འགྲིག་གི་ཡོད་མ་རེད། མོ་རང་ཁོང་ཁྲོ་ཟ་ནས་གི་ཁ་ནང་ནས་ཤོར་བ་རེད། མ་གཞི་དངོས་སུ་བསད་ཀྱི་ཡིན་དེ་ཀྱི་ཡིན་ དེ་འདྲ་རྩ་བ་ནས་གི་བྱས་པ་ཡིན་ལབ་གི་མི་འདུག་ཡིན་པ་ཡིན་ན་ལས། འདི་པར་འདི་ལ་ཡ་ད་ང་རང་ཚོ་སྤྱི་འཐུས་ལས་ཐོག་ཡིན་པ། སྔོན་མ་ལྷོ་སྤྱི་ཟུར་པ་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་སྐོར་སྲུང་པུ་ལིས་ལ་ཡ་ཨ་ནི་གང་ལྟར་ཁ་ཤོར་ད། ཚེ་རིང་གིས། ཚེ་རིང་ཞུ་ན་འདྲ་ད་གང་ལྟར་ཁོ་ཚོ་གི་རྒྱབ་སྐྱོར་བྱས་བྱས་ནས་ཀྱི་སྐད་ཆ་བཤད་བྱས་ནས་ཀྱི་ད་ང་ཚོ་གི་ནུས་པ་དེ་ཆུང་རུ་བཏང་བ་ལ་སོགས་པ་གང་ལྟར་ཅིག་བློ་ཕམ་གྱི་གནས་ཚུལ་ཅིག་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཡང་ཨ་ནི་ཅིག་ཐུགས་བསམ་ག་འདྲས་བཞེས་ཀྱི་ཡོད་མེད། རྒྱབ་སྐྱོར་སུ་ལ་གནང་གི་ཡོད་མེད། དེ་ཚོ་གི་ཅིག་གསལ་པོ་ཞེ་པོ་ཅིག་ཧ་གོ་དགོས་པ་དང་། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་གྱིས་རྒྱ་གར་གྱི་ཉེན་རྟོག་པ་ལ་ཁ་པར་བཏང་ནས་གི་ཚེ་རིང་ལ་རྒྱབ་སྐྱོར་བྱས་ནས། ད་ནི་ཁོ་རང་ཚོའི་འདོད་པ་ལྟར་དུ་ཚེ་རིང་བཙིར་ཐུབ་མ་སོང་། ཉེན་རྟོག་པ་གིས་ད་ག་སེ་བཏང་སོང་། ཕམ་ཁ་མྱོང་སོང་ཟེར་ནས་གི་རྡོག་རྡོག་ཁོ་རང་གིས་ཁས་ལེན་བྱ་གི་འདུག་བ། སྤྱི་འཐུས་གཅིག་གིས་ཚེ་རིང་ལ་རོགས་པ་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། ཧ་ལས་ཤིག་མ་རེད་པས། ཁོ་རང་ཚོས་ངོ་རྒོལ་བྱེད་ས་དེ་སྤྱི་འཐུས་ཡིན་པ། སྤྱི་འཐུས་ནང་ལོགས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་པ། ཉི་མ་ཡིན་པ་ན་ཁྱེད་རང་ཚོས་ངོ་རྒོལ་བྱེད་ས་བོ་དེ། མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཀྱི་སྤྱི་འཐུས། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཕྱི་རྒྱལ་གྱི་སྤྱི་འཐུས་ཁག་ཅིག་ཡིན་པ། ཚེ་རིང་གིས་ཁྱེད་རང་ཚོ་ལ་ཁ་གཏད་བཅག་དགོས་པ་དེ་སྤྱི་འཐུས་ཁག་ཅིག་སྲུང་སྐྱོབ་བྱ་ཡ་ཆེད་དུ་ཁྱེད་རང་ཚོ་ལ་ཁ་གཏད་བཅག་ཡོད་རེད་ད། དེ་རེད་མ་གཞི་ཚེ་རིང་མོ་རང་གི་སྒེར་པ་གི་སྒེར་དོན་ཆེད་དུ་རྩ་བ་ཉིད་ནས་མ་རེད་ད། དེ་འདྲ་ཡིན་པ་སོང་ཙང་ཆོས་འཕེལ་ཐུབ་བསྟན་གྱིས་གལ་སྲིད་ཚེ་རིང་ལ་དངོས་གྲུབ་འདི་གི་རོགས་པ་ཞིག་ཡོད་པ་ཡིན་ན་ཧ་ཅང་ཡག་པོ་རེད་ད། རྗེས་སུ་ཡི་རང་ཞུ་དགོས་པ་དེ་འདྲ་རེད། ང་ཚོའི་གི་རི་པོར་ཀམ་པི་ལེན་ང་ཚོ་རྒྱབ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་མོ་རང་ལ་ཡ་ཉེས་ཆད་ཞུ་ན་འདྲ་གང་ལྟར་ཀོར་ཊི་ལ་ཆད་པ་ཅིག་སྒྲུབ་དགོས་འདུག་ཁོང་ཚོ་གསུམ། འདི་ཁོང་ཚོ་གསུམ་གི་ཀོར་ཊི་ལ་ཡ་སྒྲུབ་པ་རེད། ད་འདི་ང་ཚོའི་ངོས་ནས་ཡ་འདི་སྒྲུབ་དགོས་ཡ་གལ་ཡོད་མ་རེད། ང་ཚོ་རི་པོར་བྱེད་མཁན་རེད་བ། འོ་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཡ་ད་གང་ལྟར་མོ་རང་གི་ཐལ་ཆ་ཆེན་པོའི་གང་ལྟར་ཚིག་རྩུབ། རྒྱ་མིའི་སོ་པ་ལ་ཟེར་ཡ་ལ་སོགས་པ། ཨ་ནི་ད་ག་ནང་བཞིན་པའི་ཅིག་བསད་ཀྱི་ཡིན་ཟེར་ཡ་ལ་སོགས་པ་དེ་རིགས་དེ་མ་འོངས་པར་མ་ཡོང་བའི་ཆེད་དུ་ལ་ཡ་ཨ་ནི་ཅིག་རླུང་ལངས་ནས་ཁ་ནས་ཤོར་བ་དང་དེ་ལ་དགོངས་སེལ་ཞུ་ཡ་དང་། ད་ག་ནང་བཞིན་པའི་མ་འོངས་པར་དཀའ་ངལ་དེ་རིགས་དེ་མ་འཕྲད་ཡ་ཆེད་དུ་ལ་ཡ་འགན་ལེན་དེ་ཁོ་རང་ཚོ་གསུམ་ཡིན་པའི་ཁོ་རང་ཚོ་གསུམ་ས་ཡིག་བརྒྱབ་བྱས་ནས་ཀྱི་གསུམ་ཆ་ལོ་ཨ་ནི་ཕ་གི་པུ་ལིས་སི་ཊེ་ཤན་ལ་ཡིག་ཐོག་ལ་འདུག་བཞག་བཞག་ཡོད་རེད། དེ་ཡིག་ཐོག་འདི་ལོ་4་རིང་ག་ལ་ཡ་རང་འཇགས་འདུག་གནས་ཀྱི་རེད། སི་པར་ལ་ག་དུས་བྱུང་ཡོད་མེད་དེ་ཡང་ཉེན་ཁ་འདྲ་དེ་འདྲ་ཆགས་སོང་ན་ཨ་ནི་ཡི་གེ་དེ་གི་ཁ་གྲག་འོང་ར་བ། འོ་དེ་ད་གནད་དོན་གལ་ཆེ་ཤོས་ཅིག་ད་མོ་ལ་ཡ་འོ་དེ་ཁོ་ཚོ་གསུམ་ལ་ཡ་དེ་བཞག་ཐུབ་པ་བྱུང་ཡོད་རེད། དེ་ང་ཚོ་གཞི་རིམ་མི་མང་རྒྱུན་ལས་ངོས་ནས་ཡ་འོ་དེ་རྣམ་པ་ཚོ་མཁྱེན་རྟོགས་ཅིག་ཞུས་ན་མ་གཏོགས་ཅིག་ཡང་། ལོ་4་རིང་ལ་ཡིག་ཆ་བཞག་ཡོད་རེད་ཟེར་ནས་ཀྱི་སྐད་ཆ་བཤད་ཀྱི་འདུག་དང་པོའི་ཆ་ནས་ཀྱི་རྫུན་མ་རེད་འདུག་ལོ་4་རེད་མི་འདུག་ཟླ་བ་6་གི་སྤྱི་ཚོགས་རེད་འདུག་ཡིན་པ་དེ་ཚེ་རིང་གིས་དངོས་སུ་སྐད་ཆ་བཤད་ཀྱི་འདུག་རྣམ་པ་ཚོས་ཉན་ཨ། དེ་ནས་སོ་སོ་གི་བྱེད་པ་དང་། ད་ང་དང་ངའི་བུ་དང་ད་དེ་ང་ཚོ་ད་ལྟ་འོ་ཕ་གཅིག་པ་སྤུ་གུ་དེ་ལ་ཨ་ནི་གལ་གང་ཅིག་ད་ཁོང་ཚོ་ལ་ཁྲིད་ཆོག་གི་མེད་པ་འདྲ་དང་། ད་སྐད་ཆ་བཤད་ཚད་ཚང་མ་རྫུན་མ་རྫུན་མ་བཤད་འདུག་ག་ཅི་ལབ་ན་ལོ་4་ལས་རེད། ད་ལྟ་ཁྲིམས་ཐོག་ཁོ་རང་ན་ཡོད་མ་རེད་ས། ཝ་ཀིལ་གྱི་ཡོད་ར། ཝ་ཀིལ་གྱི་ཨ་ནི་དེ་ནང་འགྲིག་བཏང་ཡ་ཆེད་དུ་ཨ་ནི་ཡི་གེ་གན་རྒྱ་བཟོས་རེད་ཟེར་བ། ཕན་ཚུན་གཉིས་གལ་སྲིད་འཁྲུག་པ་འདྲ་ཤོར་ར་ན་ཟླ་བ་6་ཝེ་ལིཌ་འགྲོ་དེ་ཟླ་བ་6་རེད་ཟེར་བ། ཟླ་བ་6་ནང་ལ་ཨ་ནི་གལ་སྲིད་འཁྲུག་པ་རྒྱག་པ་འདྲ་དང་ད་འཁྲུག་པ་རྒྱག་པ་རེད་མ་གཏོགས། དེ་ནས་རྗེས་ནས་ཁོང་ཚོ་གཞི་རིམ་མི་མང་ལ་དེ་སྐད་ཆ་ཁོ་ར་ཡོད་མ་རེད་ད། ཟླ་བ་6་རིང་ཕན་ཚུན་གཉིས་འཁྲུག་པ་རྒྱག་ན་ཨ་ནི་པུ་ལིས་ཀྱིས་སྐད་བཏང་གི་རེད་ལབ་སོང་མ་གཏོགས། དེ་ནས་རྗེས་ནས་ཨེ་འདྲས་ཨ་ནི་རྒྱ་གར་ཁྲིམས་ནང་ལ་ཨེ་འདྲས་ལོ་4་ལས་དེ་འདྲས་ཡོད་སྐོར་མ་རེད་ལབ། རྒྱ་གར་ཁྲིམས་ནང་ལ་ཨེ་འདྲས་ལོ་4་ལས་དེ་འདྲས་ཡོད་སྐོར་མ་རེད་ལབ།